འཛམ་གླིང་ཤར་ནུབ་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་སྔ་དགོང་དུས་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ཡང་སྡིག་པ་ར་ཛ་ལ་ཡ་ལན་འདེབས་ཅིག་དང་སྡིག་པ་ར་ཛ་ལ་ཡ་ཨ་ནི་ར་སྤྲོད་ཀྱི་ཨ་ནི་བརྙན་ཐུང་ཅིག་མ་བཟོས་ཁ་མེད་དུ་ཆགས་སོང་། དེ་འདྲ་ཡིན་པ་སོང་ཙང་སྡིག་པ་ར་ཛའམ་དམ་ཉམས་པ། ཁྱེད་རང་གིས་ངེས་པར་དུ་ཉན་རོགས་གྱིས། ད་དེ་ཁྱེད་རང་གིས་ཤེས་པ་ཡིན་ན། སངས་རྒྱས་ཀྱི་ཆོས་དེ་དང་འཇིག་རྟེན་གྱི་ཆོས་དེ་གཉིས་ཀྱིས་རྒྱལ་ཁབ་ཚང་མ་ཕུང་ཡ་དང་མི་རིགས་ཚང་མ་ཕུང་ཡ་ཆོས་དེ་གིས་ཕུང་གི་ཡོད་རེད་ཟེར་ནས་ཁྱོད་ལབ་འདུག་ཨ། དེ་མ་རེད་ཞེས་ཞུ་ཡ་ཡིན་རེད་བ། ཁྱེད་རང་གིས་མི་ལོ་20་ཁ་གྲངས་ཅིག་ལ་ཡ་ཧ་ལམ་མ་སོང་ན་30་ཅིག་ལ་ཁྱོད་ཧང་སང་ཡག་གི་སློབ་སྦྱོང་བྱས་ཡིན་པ་འདྲ་བོ་ཅིག་བཤད་ཤག་ཡིན་ན་ཡང་ཁྱེད་རང་གི་སློབ་སྦྱོང་དེ་དོན་དང་ལྡན་མི་འདུག་ཁྱེད་རང་ལ་གྲུབ་འབྲས་ཐོན་མི་འདུག་ལབ་ཡ་ཡིན་རེད་བ། ཨ་ནི་སངས་རྒྱས་ཀྱི་ཆོས་ཀྱིས་ངས་ཁྱེད་རང་ལ་ཡ་ར་སྤྲོད་ཅིག་བྱེད། སངས་རྒྱས་ཀྱི་ཆོས་ཀྱིས་བསྟན་པ་ཆབ་སྲིད་དང་རྒྱལ་ཁབ་ཀྱི་སྲིད་ལ་གནོད་གི་མེད་པ་དང་རྒྱལ་ཁབ་ཤོར་གི་མེད་པ། ཡང་ན་རྒྱལ་ཁབ་མིའི་འོག་ལ་ཤོར་གི་མེད་པ། རྒྱལ་ཁབ་ཀྱི་རང་བཙན་ཤོར་གི་མེད་པ། ངས་ཁྱེད་རང་ལ་ཡ་དཔེ་མཚོན་ཆུང་ཆུང་ཁ་ཤས་ཤིག་བཞག་འོང་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པ་དང་ལས་ལྷག་པ་འདྲ་བོ་ཅིག་མ་ཡོང་ན་ཡང་བོད་པ་དང་འདྲ་བོ་འདྲ་བོ་རྒྱལ་ཁབ་ཁ་ཤས་ཅིག་ཡོད་རེད། ད་ནང་པའི་གཞུང་ཡོད་ནས་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་ནས་ཀྱི་རྒྱལ་ཁབ། དཔེ་ཆ་བཞག་པ་ཡིན་ན་འབྲུག་གི་རྒྱལ་ཁབ། ཧང་སང་ཡ་ཆོས་ལ་དད་པ་ཡོད་ཀྱི་དམིགས་བསལ་གྱི་ནང་པ་སངས་རྒྱས་པའི་ཆོས་ལ་ཡ་དད་པ་ཡོད་ནས་རྩེ་གཅིག་ཏུ་ཡོད་ནས་ཀྱི་རྒྱལ་ཁབ་ཅིག་རེད། ཡིན་པ་ཡིན་ན་ཡང་ད་ལྟ་བར་དུ་རང་བཙན་ཤོར་ཡོད་མ་རེད། རང་བཙན་ཤོར་ཡོད་མ་རེད། ཏག་ཏག་ང་ཚོ་བསྡད་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་གི་རྒྱལ་ཁབ་ཤོར་ཡོད་མ་རེད། ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཅིག་རེད། ཤོར་ཡོད་མ་རེད། གཉིས་པ་དེ་འཇར་པན། འཇར་པན་ལབ་ན་ཁྱེད་རང་གིས་ཕལ་ཆེར་ཕལ་ཆེར་ཧ་གོ་གི་ཡོད་ཀྱི་རེད་བསམ་གྱི་འདུག་ངས། དེ་འདྲ་ཡིན་པ་སོང་ཙང་འཇར་པན་ལབ་ཡ་དེ་རེད་བ། འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཅིག་རེད། སྤྱི་ཚོགས་ཚན་རིག་སྒང་ནས་ཡིན་ན་རེད། དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་ཡིན་ན་རེད། ད་ཡོངས་སུ་རྫོགས་པ་ནང་ནས་འབུར་དུ་ཐོན་པའི་གཟེངས་སུ་ཐོན་པའི་རྒྱལ་ཁབ་ཅིག་རེད། ཡིན་ན་ཡང་ཁོང་ཚོ་ནང་ལ་ནང་པ་ཧ་ལས་པ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་ཁོང་ཚོ་ད་ལྟ་མི་ལག་པ་ལ་ཤོར་ཡོད་མ་རེད། རང་བཙན་ཤོར་ཡོད་མ་རེད། ཨོ། དེ་གཅིག་ཁྱེད་རང་ལ་ཡིན། ག་རེ་ལབ་པ་ཡིན་ན་དམག་ཆེན་གཉིས་པ་སྐབས་སུ་ཡང་དམག་བརྒྱབ་ཡོད་རེད། འདྲ་མི་འདྲ་བྱས་ཡོད་རེད། ཡིན་ན་ཡང་རྒྱལ་ཁབ་ཤོར་ཡོད་མ་རེད། གལ་སྲིད་ཆོས་ཀྱིས་ཤོར་གི་ཡོད་ན་ཁོང་ཚོ་ཡང་ཤོར་དགོས་ཀྱི་རེད་བ། ཤོར་མི་འདུག་བ། དེ་ལབ་ཡ་ཡིན། དེ་དང་དེ་བཞིན་དུ་ཐའི་ལེན། ཐའི་ལེན་ནང་པའི་གཞུང་རེད། ནང་པ་ཡོད་རེད། ཆོས་ལུགས་གཞན་པ་ཡང་ཡོད་རེད། ཁོང་ཚོ་གི་ཡང་ཆོས་བྱེད་ཀྱི་ཡོད་རེད། གྲྭ་པ་ཡོད་རེད། ང་ཚོ་ལ་གྲྭ་པ་ཨ་ནི་ཡོད་པ་ནང་བཞིན་ཆོས་ལུགས་གཅིག་པ་གཅིག་རྐྱང་ཁོང་ཚོ་ཚང་མ་ཡོད་རེད། ཡིན་པ་ཡིན་ན་ཡང་ཐའི་ལེན་ད་ལྟ་བར་དུ་མིའི་ལག་ལ་ཤོར་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཆོས་ཀྱིས་དེ་ལ་ཆོས་ཀྱིས་རྒྱལ་ཁབ་ལ་གནོད་པ་སྐྱེལ་གྱི་ཡོད་མ་རེད། ཨོ། དེ་ཁྱེད་རང་ལ་ར་སྤྲོད་ཀྱི་ཡོད་ངེས་རེད་བ། དེ་དང་དེ་བཞིན་དུ་ཤི་རི་ལང་ཀ། འབར་མ། ནེ་པཱལ། ཡོངས་སུ་རྫོགས་པ་ནང་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ནང་པའི་གི་ཆོས་བྱེད་ནས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་བར་དུ་རྒྱལ་ཁབ་ཀྱི་རང་བཙན་ཤོར་ཡོད་མ་རེད། དེ་འདྲ་སོང་ཙང་ཆོས་ཀྱི་རྐྱེན་པས་ཁྱེད་རང་གི་ལབ་ཡོད་དོ། ཆོས་ཀྱི་རྐྱེན་པས་ཆོས་པ་དེ་ཚོ་དང་བླ་རྒན་དེ་ཚོ་དང་སངས་རྒྱས་ཀྱི་ཆོས་དེ་ལ་རྐྱེན་པས་ཀྱི་ཨ་ནི་རྒྱལ་ཁབ་ཀྱི་རང་བཙན་ཤོར། རྒྱལ་ཁབ་ཕུང་། མི་རིགས་ཕུང་། རིག་གཞུང་ཕུང་། ཚང་མ་ཕུང་རེད་ལབ་ཀྱི་འདུག་ཨ། ཡིན་ན་ཡང་དེ་མ་རེད་ཟེར་ནས་ཁྱེད་རང་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། ལམ་སྟོན་གྱི་ཡོད། ངས་ཁྱེད་རང་ལམ་ཀ་མགོ་ཚོས་སོང་ཨ། ཁྱོད་ལམ་ཀ་མགོ་ཚོས་ཀྱི་མི་འདུག་ཨ་ནི་ཁྱེད་རང་གིས་མི་ལོ་20་ལྷག་ཙམ་ཅིག་ཡ། མི་ལོ་30་ཙམ་ཅིག་ཧ་ལམ་ཁྱེད་རང་གིས་ཆོས་དང་ལྟ་གྲུབ་དང་ཅིག་ཞེ་པོ་ཅིག་ཁྱོད་ཀྱིས་སྦྱངས་ཡིན་ལབ་སོང་བ། སྦྱངས་ནས་ཁྱོད་ཕན་ཐོགས་མི་འདུག་ཁྱོད་རང་ཕན་ཐོགས་མི་འདུག་ཁྱོད་རང་གི་མཚན་དང་སྙན་གྲགས་ཀྱི་དོན་དུ་ལས་ཀ་བྱེད་ཀྱི་འདུག་ལབ་ནས་ཁྱོད་རྒྱུན་དུ་ཁ་ནང་ནས་བཤད་ཀྱི་འདུག་ཨ། ཡིན་ན་ཁྱེད་རང་གིས་དེ་དང་དེ་ལུགས་བྱས་ནས་ཨ་ནི་ཁྱོད་ལྟ་བ་ལོག་ས་གི་རྒྱུ་མཚན་ངས་ཁྱེད་རང་ལ་བཤད་ཡོང་། ཁྱོད་ག་རེ་བྱས་ནས་ལྟ་བ་ལོག་འདུག་ལབ་ན་རེད་བ། ཁྱོད་རྣམ་གྲོལ་གླིང་དགོན་པ་ལ་ཡ། ད་ཕལ་ཆེར་གི་མི་མང་ཆེ་བ་གིས་མཐོང་ཡོད་ཀྱི་རེད། ཁྱོད་རང་གི་དགོན་པ་གཅིག་པ། ཁྱེད་རང་གི་གྲྭ་ཤག་གཅིག་པ་ཡིན་པའི་གི་མི་དེ་ཚོ་གིས་ཁྱོད་ལ་བཤད་འདུག་བ། ཁྱེད་རང་སྤྲུལ་སྐུ་གི་མིང་དེ་ཁྱེར། བླ་བྲང་ཅིག་གི་མིང་དེ་ཁྱེར། ཁྱོད་རྣམ་གྲོལ་གླིང་ལ་ཡ། རྣམ་གྲོལ་གླིང་ནང་ལོགས་ལ། ཁྱེད་རང་གིས་ཡང་འཐབ་རྩོད་བྱས་འདུག་བ། ཁྱེད་རང་གི་མིང་དང་སྙན་གྲགས་ཅིག་ཨེ་ཐོབ་བསམ་ནས་ཁྱེད་རང་གིས་དེ་ལ་ཡ་བརྩོན་འདུག་བ། དེ་མདོར་བསྡུས་ནས་བཤད་ན་ཁྱོད་ལ་མཐོ་དང་གོ་ས་དང་ཁྱེད་རང་ལ་དགོས་ཡ་གི་སྡིངས་ཆ་དེ་མ་རག་པ་ཡིན་ཙང་ཁྱོད་དེ་ལ་དད་པ་ལོག་འདུག་བ། དད་ལོག་ལྟ་ལོག་ཆགས་འདུག་བ། ཁྱེད་རང་ག་ནས་ཆགས་འདུག་ལབ་ན། ཁྱེད་རང་མཐོ་དང་གོ་ས་བཙལ་དེ་དེ་མ་རག་པ་ཡིན་ཙང་ཨ་ནི་སངས་རྒྱས་ཆོས་འགྲིག་གི་མི་འདུག་ལབ་ནས་ཁྱོད་དེ་ནས་ནས་དད་པ་ལོག་འདུག་བ། ཁྱོད་ཀྱིས་སྦྱང་ཡ་དེ་སྦྱངས་ཡོད་ས་རེད། ད་རིག་གནས་སྦྱངས་ཡོད་ས་རེད། བསླབ་པ་སློབ་གཉེར་བྱས་ཡོད་ས་རེད། ག་ལ་གང་འཚམ་བྱས་ཡོད་ས་རེད། ཡིན་ན་ཡང་ཁྱེད་རང་ལ་ཐར་པའི་ལམ་ཐོབ་ས་ཅིག་ཡོད་རེད་བ། བླ་མ་བཟང་པོ། དགེ་རྒན་བཟང་པོ། ཁོར་ཡུག་བཟང་པོ་ཡོངས་སུ་རྫོགས་པ་ཚང་བསྡད་ཡོད་ཀྱི་ཁོར་ཡུག་ཅིག་ནང་ཁྱེད་རང་འགྲོ་ཡོད་རེད། ཡིན་ན་ཡང་གདུལ་བྱ་ཐམས་ཅད་གཅིག་པ་མ་རེད། མི་30་བསམ་པ་30་མཛོ་30་ར་མགོ་60་ལས་དཔེ་ལྟར་ ཁྱེད་རང་ཡང་འདི་འདྲས་ཅིག་ཡིན་ཙང་ཁྱེད་རང་གི་ཀླད་པའི་གི་རྒྱུ་མིག་གི་རྒྱུ་རྒྱུ་དག་ཡག་པོ་མེད་པ་གི་རྐྱེན་པས་ཨ་ནི་ཁྱེད་རང་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་མ་རྙེད་པ་རེད། ཁྱེད་རང་ལ་མ་རྙེད་པ་རེད་མ་གཞི་གཞན་པ་ལ་རྙེད་ཡོད་རེད། ངས་ཁྱེད་རང་གཅིག་རང་གཅིག་ལབ་འོང་། གཞན་པ་མང་པོ་མ་རེད་ཀྱང་རྗེ་བཙུན་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་རེད་ཡས་ཡོད་རེད། ཁྱོད་མེད་ཡོད་མ་རེད་ལབ་ཡོད་དོ། འདུག་བ་ཡོད་རེད། ཡིན་ན་ཡང་ཁྱེད་རང་ལན་ངན་དྲགས་ནས་ཁྱེད་རང་རེད་བ་སྐྱེས་ས་ཡོད་ཡག་པོ་ཅིག་མ་སྐྱེས་ནས་རེད་བ། ཁྱེད་རང་གི་མི་རྒྱུད་བཟང་པོ་ཅིག་མེད་པའི་རྐྱེན་པས་ཨ་ནི་ཁྱེད་རང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་མ་མཐོང་བ་རེད། དེ་འདྲ་ཡིན་ཙང་ཁྱོད་དད་པ་ལོག་རེད། དད་ལོག་དེ་འདྲ་ནས་ཆགས་རེད། ཁྱེད་རང་ལ་མཐོ་དང་གོ་ས་མ་རག་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁྱེད་རང་ལྟ་བ་ལོག་རེད། རྒྱབ་འགལ་དུ་བྱས་ནས་ཆགས་རེད་ཞུ་ཡ་ཡིན་རེད་བ། ཨ་ནི་ཁྱོད་ད་ལྟ་དཔེ་དང་དཔེ་མཚོན་གྱིས་བཞག་ནས་ཀྱི་རྒྱལ་ཁབ་ཕོངས་རེད། མི་རིགས་ཕོངས་རེད། རིག་གཞུང་ཕོངས་རེད་ཞུ་ལབ་གི་འདུག་དེ་ཚོ་རྩ་བ་ཉིད་ནས་མ་རེད་ལབ་ཡ་བྱས་བྱས། གཉིས་ནས་ད་དུང་ཁྱོད་སློབ་སྦྱོང་བྱས་ནས་ཞེ་པོ་ཅིག་ཡིན་ལབ་གི་འདུག་ར། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་སྒང་ལ་ཡ་ཁྱོད་ཅིག་ཁྱོད་འདྲ་འདྲ་མི་ཁྱི་འདྲ་བོ་ཡ་ངས་སྤང་ཁྱི་ལ་རྩིས་བཞག་ནས་ཁྱོད་རང་སྔོན་མ་བརྙན་ཐུང་དེ་ཚོ་ན་ངས་ཁྱོད་རང་དཔེ་བཞག་ནས་བཞག་ཡོད། སྤང་ཁྱི་ལས་སྡུག་པ་རེད། ར། སྤང་ཁྱི་ལས་སྡུག་པ་རེད་ཤག་ཁྱོད་རང་སློབ་སྦྱོང་བྱས་ཡིན་ལབ་གི་འདུག་ར། ཧ་བོ་སྙིང་རྗེ་ངས། ཁོ་རང་ད་དངོས་གནས་ཁོ་རང་གི་ཁྱེད་རང་ར་མི་དེ་འདྲའི་ཁྱི་ཁྱི་ནར་ད་དངོས་གནས་ཁོ་རང་ཁྱི་གི་སྐྱག་པ་ལས་ལོག་མི་འདུག་ད་ཁྱེད་རང་ཡ་ཁྱི་ལ་ཤུ་ཡོད་གི་རྒྱུག་པ་ཡ་ལོ་ས་མ་རེད་ཁྱོད། དེ་འདྲའི་ཅིག་གསོ་རྒྱུ་དེ་དངོས་གནས་དྲང་གནས་ཧ་ལས་པ་རེད་ཤག་ར་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་སྦྱངས་ཡིན་ལབ་དགོས་རེད། ཡིན་ན་ཡང་བདག་པོ་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁྱོད་ལབ་གི་འདུག་བ། རྒྱ་གར་གི་ཤོག་བུ་དེ་ཚོ་ལབ་གི་འདུག་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཁྱོད་མི་རིགས་སུ་ཡིན་མིན་མི་སུ་ཡིན་ག་འདྲ་ཡིན་མིན་ཁྱོད་ངོ་ཤེས་མི་འདུག་བ། ད་ཁྱོད་སློབ་སྦྱོང་བྱས་ནས་ག་རེ་ཕན་ཐོགས་སོང་། ད་ད་ལྟ་ཅིག་ནང་པའི་གཞུང་གི་ཡིན་མིན་དེ་རྒྱལ་ཁབ་དང་མི་རིགས་ཕོངས་གི་འདུག་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་བ་མ་རེད་ད། སྡིག་པ་ར་ཙ་དད་ལོག་དད་ལོག་ཧ་གོ་སོང་། དམ་ཉམས། དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནེ་པ་ལི་རེད་ད། ནེ་པཱལ་ནས། གོ་ཚུགས་སོང་། མི་རིགས་ནེ་པ་ལི་ནས་རེད། འཁྲུངས་ས་དེ་ཡང་ལིམ་བུ་ནི། ནེ་པ་ལི་གི་ས་ཆ་ལ་འཁྲུངས་རེད་ད། ནེ་པ་ལི་གི་མི་རེད། ནེ་པ་ལི་ཡང་ནང་པའི་ཆོས་བྱེད་ནས་གི་རྒྱལ་ཁབ་ཅིག་རེད། ཡིན་པ་ཡིན་ན་ཡང་ནེ་པ་ལི་ཡང་ད་ལྟ་མིའི་ལག་པ་ལ་ཤོར་ཡོད་མ་རེད། རང་བཙན་ཤོར་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ནང་པའི་གི་ཆོས་ཀྱི་ཐོག་ནས་རྒྱལ་ཁབ་ཤོར་གི་ཡོད་མ་རེད་ད། ཨོ་ངས་དེ་ཁྱེད་རང་ལ་ར་སྤྲོད་གི་ཡོད་རེད་བ། ད་འོ་ན་རྒྱལ་ཁབ་དེ་ག་རེ་བྱས་ནས་ཤོར་རེད་ལབ་པ་ཡིན་ན་རེད་བ། འཛམ་བུ་གླིང་ལ་མདང་དེང་སང་ཡང་དམག་རྒྱབ་བཞིན་པ་རེད། ག་རེ་གི་ཆེད་དུ་དམག་རྒྱབ་གི་ཡོད་རེད། ཆོས་ཀྱི་ཆེད་དུ་དམག་རྒྱབ་གི་ཡོད་མ་རེད་ད། མཐོ་དང་གོ་ས་རྩོད་གི་ཡོད་རེད། འགོ་ཚུགས་ན་རེད་བ། རྒྱུ་ནོར་དང་དཔལ་འབྱོར་གྱི་ཆེད་དུ། ཁྱོད་དཔལ་འབྱོར་རིག་པ། ཨོ་ཡ། སྤྱི་ཚོགས་ཚན་རིག་རིག་པ་ཞུ་དགོས་ཀྱི་འདུག་ལ་སོགས་དེ་ཡོད་ན་དམག་ཤོར་གི་ཡོད་རེད། འགོ་ཚུགས་ས། བོད་རྒྱལ་ཁབ་དེ་ག་རེ་བྱས་ནས་ཤོར་རེད་ལབ་ན། འཛམ་བུ་གླིང་ཀུན་དང་མ་འདྲ་བའི་རྒྱལ་ཁབ་མཛེས་ལྗོངས་ལྡན་པ། ཕུན་སུམ་ཚོགས་པའི་རྒྱལ་ཁབ་ཅིག་ཡོད་རེད། གཏེར་ཁ། གསེར་དངུལ་ཟངས་ལྕགས། ཚང་མ་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་ཙང་རྒྱ་ནག་གིས་དེ་བཙན་དབང་གི་འོག་ཏུ་འཕྲོག་པ་རེད། ད་དེ་ཚང་ཁྱེད་རང་གིས་མཐོང་གི་ཡོད་ཀྱི་རེད། དེ་མིན་ན་ཁྱོད་གཅིག་བྱས་ན་ཡ་རྒྱ་མི་གིས་ཅིག་པེ་ཤག་འདྲ་སྤྲད་དེ་འདྲ་འདྲ་བོ་བྱས་ན་ཡ་ཁྱོད་མིག་ཞར་སོང་ཡིན་གྱི་རེད། དེ་ཚོ་མཐོང་ཡོད་ཀྱི་མ་རེད་མ་ཤེས་རེད་བ། རྒྱ་ནག་གིས་བོད་ནང་ལ་གཏེར་ཁ་ག་ཚོད་སྔོག་གི་འདུག་དེ་ཚོ་ལ་དམིགས་ནས་བྱས་ནས་ང་ཚོ་རྒྱལ་ཁབ་དེ་ཟ་བ་རེད། ཐ་ན་ཆུང་ཆུང་ཅིག་དཔེ་བཞག་པ་ཡིན་ན་རེད་བ། ང་ཚོ་ལ་གཏེར་ཁ་དང་ཅི་ཡང་མེད་ན་ཡང་། ང་ཚོ་གི་བོད་ནས་བཞུར་བསྡད་ནས་གི་བོད་ཀྱི་གངས་རི་དེ་ཚོ་ནས་མར་ཡོང་བསྡད་པའི་གི་ཆུ་མོ་དེ་གས་དེ་གི་ཨེ་ཤི་ཡ་གི་རྒྱལ་ཁབ་ཕལ་ཆེར་90%ལབ་ན་ཡང་འགྲིག་གི་འདུག་དེ་འདྲའི་ཅིག་ལ་ཡང་ང་ཚོ་གི་ཆུ་དེ་འགྲོ་བསྡད་ཀྱི་ཡོད་རེད། བོད་ཀྱི་ཆུ་དེ། དེ་འདྲ་ཡིན་ཙང་ཁ་སང་དེ་རིང་རྒྱ་མི་གིས་ཨེ་ཤི་ཡ་གི་རྒྱལ་ཁབ་མང་པོ་ཅིག་ལ་སྡིགས་ར་བསྐུལ་གྱི་ཡོད་རེད། ཞེད་སྣང་བསྐུལ་གྱི་ཡོད་རེད། ཁྱེད་རང་ཚོ་གཅིག་བྱེད་ཞུ་བྱེད་ཞུ་དང་ཆུ་དེ་ཁ་ཕྱོགས་བསྒྱུར་གྱི་ཡིན་ད་ལབ་ཡ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཁྱེད་རང་ཧ་གོ་བ་བྱེད་དགོས་རེད། ཨོ་ཆུ་དེ་གི་རིན་ཐང་དེ་ཚོ་ང་ཚོ་གི་བོད་ནས་བྱུང་རྒྱུ་རེད། ང་ཚོ་བོད་པ་འགའ་ཞིག་རེད། ང་ཚོ་བོད་ཀྱི་རྒྱལ་ཁབ་དེ་ལ་རིན་ཐང་མང་པོ་ཞིག་ཡོད་ཙང་དེ་འདྲའི་བྱས་ནས་ཨ་ནི་འཕྲོག་པ་རེད། ཆོས་དང་རིག་གཞུང་དེ་ཡང་ཡག་པོ་ཅིག་ཡོད་ཙང་འཛམ་བུ་གླིང་ལ་དཔེ་སྟོན་ཐུབ་ཡ་གི་དེ་འདྲའི་ཅིག་ཡོད་པ་ཡིན་ཙང་རྒྱ་ནག་གིས་འཕྲོག་པ་རེད། ཧ་གོ་ཡོད་ན། ཨོ་ཆོས་ཀྱི་ཐོག་ནས་ང་ཚོ་གི་ཤོར་བ་མ་རེད་ད། ད་ཡིན་རང་ཁྱེད་རང་གི་ཆོས་ཡོད་མ་རེད། ཆོས་ཁས་ལེན་ནས་ཅི་ད་མ་རེད། ཡིན་པ་ཡིན་ན་ཡང་ཆོས་ཀྱི་ཐོག་ནས་ག་རེ་བྱེད་འོང་རེད་ལབ་ན་རེད་བ། ད་ང་ཚོ་དངོས་གནས་དྲང་གནས་ཁྱོད་རང་གིས་ཤེས་ཀྱི་འདུག་ཨ། ཉི་མ་གནའ་འདྲ་བོ་ཡིན་ན་ང་ཚོ་ཤར་ཨེ་ཤི་ཡ་དབང་དུ་བསྡུ་ཐུབ་ནས་ཀྱི་རྒྱལ་ཁབ་ཆེན་པོ་ཅིག་རེད་ལབ་སོང་ཨ། ཆོས་རྒྱལ་སྲོང་བཙན་སྒམ་པོ་འདི་ཚོའི་སྐབས་སུ་ནས་ང་ཚོ་འདི་སྟོབས་ཤུགས་ཆེན་པོ་གི་རྒྱལ་ཁབ་ཅིག་རེད། དེ་དུས་ཡང་ཆོས་ཡོད་རེད་ད། གྲོགས་པོ་ཆོས་མེད་པ་མ་རེད། དམ་ཉམས་པ་ཁྱོད་རང་མགོ་ཚོས་པ་བྱེད་ཤོག་དེ་དུས་ཡང་ཆོས་ཡོད་རེད། བྱས་ཙང་ཆོས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་དུས་ང་ཚོ་ཤར་ཨེ་ཤི་ཡ་གང་ཚང་དབང་དུ་བསྡུ་ཡ་ཐབས་ཤེས་བཏང་ནས་མི་ལ་མནར་གཅོད་བཏང་ཙང་ལས་རྒྱུ་འབྲས་ལབ་ཡ་དེ་ཏིས་ཅིག་འཁོར་བ་རེད། སྐབས་དང་དུས་སླེབས་རེད། དེ་འདྲ་ཡིན་པ་སོང་ཙང་ར་ཁྱེད་རང་གི་ཆོས་ད་ཁས་ལེན་གི་མ་རེད། ཡིན་ན་ཆོས་ཁས་ལེན་ནས་ཅིག་གི་ཁས་ལེན་གི་རེད། རེད་བ། འོ་དེ་འདྲ་བྱས་ནས་རེད་བ། སྐབས་དེ་དུས་ཙམ་པ་ང་ཚོ་ཤར་ཨེ་ཤི་ཡ་གང་ཚང་དབང་དུ་བསྡུ་ཡག་གི་ཐབས་ཤེས་བཏང་བ་རེད། མི་ལ་གཉའ་གནོན་བྱས་ཡོད་ཀྱི་རེད། དེ་དུས་ཙམ་པ་ལས་སླ་པོ་ཅིག་གི་རྒྱལ་ཁབ་སྤྲད་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་གནས་སྐབས་ཀྱི་རིང་ང་ལ་ང་ཚོ་གི་རྒྱལ་ཁབ་དེ་མིའི་ལག་པ་ལ་ཤོར་རེད། ཤོར་དགོས་ཡག་གི་གནས་སྟངས་དེ་འདྲའི་ཆགས་པ་རེད། མགོ་ཚོས་ཀྱི་ཡོད་ན་དེ་ཁྱེད་རང་མགོ་ཚོས་ཀྱི་མི་འདུག་མགོ་མ་ཚོས་ན་མང་པོ་བཤད་མ་ཤེས་ཆོ་ཡོད་མ་རེད། འོ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་བཤད་རྒྱུ་གི་ཆོས་ལ་བརྟེན་ནས་རྒྱལ་ཁབ་བླ་མ་དང་ཆོས་ལ་བརྟེན་ནས་རྒྱལ་ཁབ་ཤོར་ཤག་ལབ་ཡ་དེ་མ་རེད་ལབ་ངས་ཁྱེད་རང་ལ་ར་སྤྲོད་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ད་ཁྱེད་རང་ཐོབ་དགོས་ས་གི་ཆེད་དུ་དངོས་གནས་དྲང་གནས་ཁྱོད་དད་པ་དང་དམ་ཚིག་ལོག་སོང་ལབ་པ་ཡིན་ན་དེ་དངོས་གནས་དྲང་གནས་ད་ཁྱེད་རང་དངོས་གནས་དྲང་གནས་མི་རེད། ནོར་འཁྲུལ་མི་སུ་ལ་ཡང་ཡོང་ཆོག་པ་རེད། སུ་ཡིན་ན་ག་ནོར་གི་ཡོད་རེད། དེ་ལ་ཡ་འགྱོད་པ་སྐྱེས་ནས་ཨ་ནི་ཕྱིན་ཆད་དེ་འདྲ་བྱེད་གི་མེད་ལབ་ནས་ཁས་ལེན་པ་ཡིན་ན་ཁྱེད་རང་ལ་ཐར་པའི་ལམ་ཞིག་ཡོད་རེད། ཐར་པའི་ལམ་ལབ་ནས་ཁྱེད་རང་སངས་རྒྱས་ཀྱི་གོ་འཕང་ཐོབ་གི་རེད་ལབ་པ་མ་གཏོགས་ཁྱོད་དམ་ཉམས་ཁྱོད་ལ་ཡ་འཇིག་དུས་ནམ་ཡང་ཡ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་གུ་རུ་རིན་པོ་ཆེ་ལ་སོགས་པ་ཡ་བླ་མ་དང་ཆ་ཚང་ཡོངས་སུ་རྫོགས་པ་ལ་ཡ་ཁྱེད་རང་གི་སངས་རྒྱས་ཀྱི་གསུང་རབ་ཚང་མ་ཡ་ཁྱེད་རང་གི་རྡོག་རྫིས་མནན་ཚར་བ་རེད། ཁྱེད་རང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་རྙེད་གི་མ་རེད། ད་ལྟ་བར་དུ་རྙེད་མི་འདུག་བ། ག་རེ་བྱས་ནས་རྙེད་ཡོད་མ་རེད་ལབ་ན། ཁྱོད་ལ་བྱང་སེམས་ཀྱི་རྒྱུས་མེད་ཙང་རེད། རྒྱུས་མེད་ཙང་། མི་དེ་ལ་རྒྱུས་ཀ་དང་སྤུས་དག་ཅིག་དགོས་རེད། དེ་མེད་པ་ཡིན་ཙང་ཁྱེད་རང་ལ་ཡ་དེ་བྱེད་ཡོད་མ་རེད། མགོ་ཚོས་ཟེར། ལམ་དེ་རྙེད་ཡོད་མ་རེད། ལམ་དེ་རྙེད་ཡོད་མ་རེད། རྟོགས་པ་དེ་སྐྱེས་ཡོད་མ་རེད། ཁྱོད་རྟོགས་པ་ཨེ་སྐྱེས་ན་བསམ་ནས་ཁྱོད་སྦྱངས་ཡོད་ཀྱི་རེད། མཐོ་དང་གོ་ས་ཅིག་ཨེ་རག་ན་བསམ་ནས་ཁྱོད་སླེབས་ཡོད་ཀྱི་རེད། རག་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱོད་དད་ལོག་ཆགས་རེད། ཡིན་ན་ཡང་ནང་པའི་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་ནང་ལ་ཁྱེད་རང་ཐར་གི་རེད། སྲོག་ལས་ཐར་གི་རེད། ཁྲིམས་ལས་ཐར་གི་རེད། འོ་ཡ། ཁྱེད་རང་རེད་བ། གདོང་གི་པགས་པ་ཅིག་དང་ཁྱོད་ཚ་ཡ་ལྟ་གི་མི་འདུག་བ། ཡིན་ན་མ་ཚ་ཡ་ལ་ཕན་ཐོགས་རེད། དེ་ཐར་བའི་ལམ་རེད། ཁྱེད་རང་ཐར་གི་རེད། སྡུག་བསྔལ་དེ་ནས་ཐར་གི་རེད། ཁྱེད་རང་སེམས་པ་སྐྱིད་པོ་མེད་པ་དེ་སྐྱིད་པོ་ཆགས་གི་རེད། དེ་ནས་ཐར་གི་རེད། ཐར་ཡག་གི་ལམ་དེ་རེད། འོ་ཚོད་སོ་ཨ། ད་ཁྱེད་རང་གི་རེད་བ། ཁ་ལ་ཁྱེད་རང་བདག་པོ་ཁ་ལ་རབ་གནས་མ་ཕོག་རྒྱུ་ལ་རབ་གནས་མ་ཕོག་རྒྱུ། ཁྱོད་ཁ་ལ་རབ་གནས་མ་ཕོག་རྒྱུ་གི་མི་ཅིག་རེད་འདུག་ཨ། འོ་དེ་རེད། ད་ཁྱེད་རང་མཐོ་དང་གོ་ས་རྩེ་ཞེ་པོ་ཅིག་བླ་བྲང་དང་བླ་བྲང་གཅིག་གཅིག་གཅིག་གཉིས་གཉིས་གཉིས་ཞེ་པོ་ཅིག་ནང་པའི་ཆོས་ཀྱི་འགྲིག་མ་སོང་ན་འགྲིག་གི་མ་རེད། ཁྱེད་རང་ལ་གོ་ས་རག་ཡོད་མ་རེད་བ། གལ་སྲིད་རེད་བ། རྣམ་གྲོལ་གླིང་དགོན་པ་གི་ཁྱོད་ལ་མཐོ་དང་གོ་ས་ཅིག་སྤྲད་ཡོད་ན་རེད་ད། ཡོད་ན། ཁྱོད་སངས་རྒྱས་ཀྱི་ཆོས་དེ་ཡང་དག་པ་རེད་ཤག་རྣམ་པར་དག་པ་རེད་ཤག་ལབ་ཁྱོད་ཤེས་ཀྱི་རེད། ཡིན་ན་ཁྱོད་དེ་མཐོ་གོ་ས་དེ་རག་ཡོད་མ་རེད་བ། ཁྱེད་རང་ལ་དགོས་ཡ་དེ་རག་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱོད་ལ་དད་པ་ལོག་རེད། ཁྱེད་རང་ལྟ་བ་ལོག་རེད། དམ་ཚིག་ཉམས་རེད་ད། འོ་དེ་ཁྱེད་རང་ལ་ར་སྤྲོད་ཡིན་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ཁྱེད་རང་གིས་དུས་ཚོད་ཏག་ཏག་རེད། མཐོལ་ལོ་བཤགས་བཟོད་པར་གསོལ་ལབ་ན་ཡག་པོ་ཡོད་རེད་ལབ་ཡ་ཡིན་རེད་བ། ཨ་ནི་ད་འདོད་ཅིག་གནས་ལུགས་རྒྱུ་མཚན་ཅིག་མང་པོ་ཅིག་བཤད་ཡོང་གི་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ངས་ཁྱེད་རང་ལ་ཡ་ཕེ་སི་བུག་གི་བརྒྱུད་ནས་མང་པོ་ཅིག་འབྲེལ་བ་བྱས་པ་ཡིན། ཁྱེད་རང་ལ་ཡ་ཀོལ་མང་པོ་ཅིག་བཏང་བ་ཡིན། ཡིན་ན་ངས་ཕོ་ལོ་བྱས་མེད། ད་ཁྱེད་རང་འདྲ་བོ་ཡོད། ཁྱེད་རང་འདྲ་བོ་དེ་ཡ་ཁྱི་ཉལ་བསྡད་ཤག་ཡིན་ལབ་སོང་། ཁྱི་ལ་གཞུ་བའི་རྒྱུག་པ་དང་ཁྱི་གི་སྐྱག་པ་ཙམ་ཡང་ཁྱེད་རང་ངས་བརྩི་གི་མེད་རེད་བ། ཡིན་པ་ཡིན་ན་ཁྱེད་རང་ང་གཉིས་གདོང་གདོང་ཐུག་ནས་ང་སློབ་སྦྱོང་དང་ཁྱེད་རང་ནང་བཞིན་ཡ་སྐུར་ཟ་མ་མྱོང་། ད་ལྟ་བར་དུ་སྐུར་ཟ་མ་མྱོང་། དགོན་པ་གྲྭ་སྡེ་ཁག་དང་དེ་འདྲའི་ཆོས་སངས་རྒྱས་ཀྱི་ཆོས་བཙོངས་ནས་རེད་བ། རྒྱལ་ཁབ་མི་རིགས་གཞན་པ་ལ་འགྲོ་ཡ་དང་ཨ་ནི་ཆོས་དང་རིག་གཞུང་བཙོངས་ནས་ཡ་འཚོ་ཐབས་བྱས་མེད། ཁྱེད་རང་ལ་ཨིང་ལན་དང་པོ་འགྲོ་དུས་ཙམ་པ་ལ་ཡ་དངོས་གནས་བཤད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱུ་གི་ཆོས། འོ། དེ་མི་རིགས་གཞན་པ་ལ་ཡ་སྤེལ་ཡ་དང་། བཤད་ཡ་དང་། འདི་འདྲའི་གི་ཆེད་དུ་ཁྱོད་འགྲོ་རྒྱུ་རེད་འདུག་ཨ། རྣམ་གྲོལ་གླིང་དགོན་པ་སྐད་གྲགས་ཆེན་པོ་རེད། ཁྱེད་རང་ལ་ཨིང་ལན་ལ། ཁྱེད་རང་ངས་ག་དུས་ག་རེ་ག་འདྲ་སེ་སླེབས་སོང་ལབ་ནས་ངས་ཁྱེད་རང་དྲི་བ་མང་པོ་བསྐུར་ཡོད་བ། ཆོས་ཚོགས་འདྲ་བོ་འགྲོ་ཡང་ཅིག་མ་ཅིག་འཇིག་རྟེན་པ་ལ་ཡ་ཆོས་བཤད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། འདི་མདོར་བསྡུས་ནས་བཤད་ན་ཁྱེད་རང་ལ་མཐོ་གོ་ས་རག་ཡོད་མ་དེ་ནས་མར་ཕབ་རེད་བ། ཨ་ནི་དེ་ཁྱོད་དད་པ་ལོག་རེད། དེ་སྔ་མ་ཁྱེད་རང་ལ་ཡ་ཏིས་ཅིག་མིང་འདྲ་བོ་སྤྲུལ་སྐུ་གི་མིང་ཡོད་དུས་ཙམ་པ་ལ་ཡ་ཁྱོད་ཕྱི་རྒྱལ་ཁག་ལ་ཡ་མགོ་བཀྱག་བཀྱག་བྱས་ནས་སྤྲུལ་སྐུ་ཡིན་མདོག་མདོག་བྱས་ནས་ཡ་མི་ལ་དབང་བསྐུར་ཆོས་བཤད་བྱེད་ཡིན་པ་དེ་སངས་རྒྱས་ཀྱི་ཆོས་བཙོང་རེད། ཁྱེད་རང་ལ་བཙོང་རེད། ཡིན་ན་ཡང་ཁྱེད་རང་ལ་རྟོགས་པ་དེ་མ་སྐྱེས་རེད། ལས་ངན་རེད་ཁྱེད་རང་། ལས་ངན་པ་ཡིན་ཙང་རེད་བ། མི་གི་རྒྱུད་དག་ཡག་པོ་མེད་ཙང་ཁྱེད་རང་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་རྙེད་ཡོད་མ་རེད། རྙེད་མེད་ཙང་ཨ་ནི་ཁྱེད་རང་མི་འདུག་ལབ་ནས་མཐའ་གཅིག་ཏུ་ལབ་ཡ་ཡོད་མ་རེད། འོ་དེ་ར་སྤྲོད་ཡིན་རེད་བ། ད་རེས་དེ་ཙམ་ཡིན། རྣམ་པ་ཚོའི་ངོས་ནས་དངོས་གནས་མཐོང་གཟིགས་ནས་ཧ་ལས་པ་མང་པོ་འདུག་མཆན་བྲིས་ནས་དཔེ་མང་པོ་འདུག་ཚང་མ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་ཙམ་ཡིན། བཀའ་དྲིན་ཆེ།